ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་མ་མཇལ་ཡུན་རིང་། དེ་རིང་ངས་རྣམ་པ་ཚོ་ལ་གཏམ་བཟང་ཅིག་བཤད་ཡོད། དམིགས་བསལ་གྱིས་ང་ཚོ་སྤུ་གུ་བུ་མོ་དེ་ཚོ་གཏམ་བཟང་ཡག་པོ་ཅིག་བཤད་ཡོད་ད། བྱས་ཙང་རྣམ་པ་ཚོས་ང་ལ་ཉན་འཇོག་ཀྲོང་ཀྲོང་བྱས་ནས་སྐར་མ་ཁ་ཤས་ཅིག་གསན་རོགས་གནང་། གཏམ་བཟང་དེ་ག་རེ་ཡིན་ལབ་ཡིན་ན། ད་ང་ཚོའི་ཤིན་ཏུ་དགའ་འོས་པའི་གངས་ལྷ་མེ་ཏོག་གི་ཨ་ནི་ཚོང་རྟགས་དེ་ཨ་ནི་ཅ་ལག་གསར་པ་ཅིག་བཏོན་ཤག་བྱས་ཙང་ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་འོ་བསམ་སོང་། ཅ་ལག་གསར་པ་དེ། ཏིང་ཏིང་ཏིང་དེ། ཀྲིག་ཀྲིག་ཀྲིག་ཅ་ལག་གསར་པ་དེ་ངོ་སྤྲོད་མ་བྱས་སྔོན་ལ་ད་ང་ཚོའི་ཅ་ལག་རྙིང་པ་དེ་ཡང་དྲན་གསོ་ཅིག་བྱས་ན་མ་གཞི། བུ་མོ་མང་ཆེ་ཅ་ལག་གསར་པ་རག་དུས་ཅ་ལག་རྙིང་པ་དེ་བརྗེད་འགྲོ་གི་རེད་བ། འོ་བྱས་ནི། ཨ་ནི་ང་ཚོའི་གངས་ལྷ་མེ་ཏོག་གི་ཅ་ལག་དང་པོ། མཚོན་རྟགས་དེའི་ཅ་ལག་དང་པོ་དེ་ཨ་ནི་གངས་ལྷ་མེ་ཏོག་གི་ཤབ་སོས་དེ་རེད་ཤག་ཨ་འདི་རྙིང་མ་རྙིང་པ་དེ་འདི་རེད་དེ། དང་པོ་དེ་ཐོན་ན་དུས་ཁོ་རང་གི་པགས་པ་དེ་ག་རེ་དེ་ཟུབ་འགྲོ་མཁན་རེད་ཤག་དོ། འོ་འདི། དེ་ནས་ཁོ་རང་གིས་ཨ་ནི་དཀའ་ལས་བརྒྱབ་ནི་ད་པགས་པ་གསར་པ་དེ་བཏོན་གནང་ཤག་དེ། འོ་འདི་པགས་པ་གསར་པ་དེ་ཆུ་བོས་ཨ་ནི་ལག་པས་ག་ཚོད་ཕུར་བྱས་ནས་ལས་ཅེ་ཟུབ་པོ་མི་འདུག་བྱས་ཙང་ཁྱེད་རང་གལ་སྲིད་སོ་སོའི་རོགས་པ་དང་གྲོགས་མོ་དང་གྲོགས་པོ་དང་འདྲ་ལ་རྔན་པ་འཁྱེར་ཡས་ཡིན་པ་ཡིན་ན། ད་ཕྱི་རྒྱལ་དེ་པར་ཡོད་པ་ཡིན་ན་རྒྱ་གར་ལ་ཕེབས་དུས་ཙམ་པས་སོ་སོའི་གྲོགས་པོ་གྲོགས་མོ་ལ་རྔན་པ་འཁྱེར་ཡས་ཡིན་པ་ཡིན་ན་ཨ་ནི་འདི་ཉོས་ན་ཡག་པོ་འདུག་འདི་ཨ་འདྲ་སེམས་ཁྲལ་བྱེད་དགོས་མི་འདུག་འདི་པགས་པ་དང་འདི་ཟུབ་ཡས་ཀྱི་འདི་མི་འདུག་ལ་ནི་འདི་ས་ལ་ཟགས་པ་ཡིན་ནའི་ལ་ཆགས་ས་མ་རེད། དེ་ནང་བཞིན་གྱི་ནི་འདི་ག་རེ་ཡང་པོ་བཞག་འདུག་ལྗིད་ཁོག་མི་འདུག་མེ་ཏོག་གི་ཤབ་སོས་འདི་དངོས་གནས་ཁོ་རང་ཡག་པོ་བཞག་འདུག་ང་ད་ལྟ་བར་དུ་བྱུག་བེད་སྤྱོད་བཏང་ནས་ཤེལ་དམ་གཉིས་རྫོགས་སོང་ང་། དགོང་དག་མང་ཆེ་ངས་དགོང་དག་ཉལ་ལ་མོ་བྱུག་ཡོད་པ། འོ་འདི་ཨ་ནི་སུ་གཉེར་མ་མང་པོ་ལས་ད་འགོ་བཙུགས་འདུག་ལོ་ཡར་ཆེར་ཆེར་གཉེར་མ་འགུག་ཐབས་བྱེད་ཀྱི་ཁྱད་ཆོས་བཞག་འདུག་ད་ང་ཚོའི་གངས་ལྷ་མེ་ཏོག་གི་ཅ་ལག་གསར་པ་འདི་ག་རེ་ལབ་ཡིན་ན། དེ། གངས་ལྷ་མེ་ཏོག་གི་ཤ་གསོས་ཕྱེ་མར། ད་ཤ་གསོས་ཕྱེ་མར་ལབ་ཡིན་ན་ང་ཚོའི་བོད་ཀྱི་སྐད་ནང་ཕྱེ་མར་ལབ་ཡིན་ན་འདི་རེད་བ། ང་ཚོ་ཞིབ་ཞིབ་ཡིན་རེད། ང་ཚོའི་ཅ་ལག་འདི་ལག་པ་ལ་འབྱོར་ནས་བདུན་ཕྲག་གཅིག་འགྲོ་སོང་། ངས་ཐེངས་མ་གཉིས་བྱུགས་ཡིན་པ། ཐེངས་མ་གཉིས་བྱུག་དུས་ཙམ་པས་བྱུགས་ཚར། གདོང་པོ་བཀྲུས་ཚར་བའི་རྗེས་སུ་འཇམ་པོ་ར་ཆགས་འདུག་འོ་འདི་འདི་ཚོར་བ་མ་འདྲ་ར་ཞིག་འདུག་འདི་ནང་ལ་ཡག་ཤོས་དེ་ག་རེ་ལབ་ན་རྫས་འགྱུར་རིགས་བཅས་ཡོད་མ་རེད་བ། རྫས་ཀེ་མི་ཀལ་ལབ་རེད་བ། རྫས་རིགས་མང་པོ་དེ་ང་ཚོ་གཟུགས་པོར་གནོད་ཀྱི་རེད་ལབ་ནི་གནས་སྐབས་ཅིག་གདོང་པ་ཡག་པོ་ཆགས་པ་ཡིན་ནའི་ལས་ཕུགས་ལ་གནོད་ཡས་དེ་འདྲ་མང་པོ་ཡོད་རེད་བ། བྱས་ཙང་ཨ་ནི་ང་ཚོའི་ད་བཙན་བྱོལ་ནང་ལ་ཡོད་པའི་ཨ་ནི་གཞོན་སྐྱེས་གསར་གཏོད་ཅན་ཚང་མ་ལོ་ལ་ཨ་ནི་རྒྱབ་སྐྱོར་གནང་ཡ་དང་དེ་ནང་བཞིན་ཁོ་ན་རྣམ་པ་ཚོས་དངོས་གནས་ད་དཀའ་ལས་མང་པོ་བརྒྱབ་ཡོད་རེད་བ། ང་ཚོ་ལྟ་བུ་ཡིན་ན་གངས་ལྷ་མེ་ཏོག་ལབ་ང་ཚོའི་ལག་པར་ལས་བྱེད་དུས་ཙམ་པ་ཡིན་ནའི་ལས་དེའི་རྒྱབ་ལྗོངས་ལ་དངོས་གནས་ཁོ་རང་དཀའ་ལས་མང་པོ་བརྒྱབ། ལོ་མང་པོ་དཀའ་ལས་བརྒྱབ། ལོ་མང་པོ་སློབ་སྦྱོང་བྱས་ནས་ཨ་ནི་འདྲ་ཅིག་བཟོས་གནང་བ་རེད། འོ་འདི་བྱས་ལ། འོ་འདི་ལ་ང་ཚོ་རྗེས་སུ་ཡི་རང་ཞུ་ཡས་དང་དེ་ནང་བཞིན་ད་ང་ཚོ་གངས་ལྷ་མེ་ཏོག་གཅིག་པུ་མ་རེད། ང་ཚོ་བོད་ཀྱི་གཞོན་སྐྱེས་བུད་མེད་གསར་གཏོད་ཅན་ད་ཁོ་རང་ཡིན་པ་ཡིན་ནའི་སྐལ་བཟང་བདེ་སྐྱིད་ལགས་ཁོ་རང་གིས་ཨ་ནི་རི་མོ་བྲིས། ཨ་ནི་མཐུན་པོ་སྤུན་བཞིའི་སྐོར་རི་མོ་བྲིས་སྤུ་གུའི་ཆེད་དུ་ང་ཚོ་ང་སྔོན་མ་ལབ་ཡ་ལབ་ཡོད་དེ་ངའི་བརྙན་ཐུང་ཅིག་ནང་བླུགས་བཞག་ཡོད་དེ་ཁོ་རང་གིས་སྤུ་གུའི་ཆེད་དུ་འདི་རེད་ཤག་ཕྲེན་ཆི། ཨིན་ཇི། བོད་ཡིག་སྐད་ཡིག་མ་འདྲ་གསུམ་ནང་འདུག་ཨ། འོ་འདི་འདྲས་བྱས། ཨ་ནི་དེ་ནང་བཞིན་ཁོ་རང་གི་དེབ་དང་པོ་དེ་འདི་རེད་ཤག་གཡག་གི་སྤུ་རིང་པོ་ཇི་ལྟར་བྱུང་ལབ་དེ་རེད་ཤག་ཨ་ནི་དེབ་གཉིས་པོ་དེ་ད་ལྟ་མཐུན་པོ་སྤུན་བཞིའི་སྐོར་རེད་འདུག་ཨ། བྱས་ཙང་ང་ཚོའི་བཙན་བྱོལ་ནང་ལ་ཡོད་པའི་ཨ་ནི་བོད་ཀྱི་གཞོན་སྐྱེས་གསར་གཏོད་ཅན་ང་ཚོ་བུ་མོ་གཅིག་པོ་མིན་པ་ཨ་ནི་བུ་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། དངོས་གནས་ཁོ་རང་རྣམ་པ་ཚོ་ལ་རྗེས་སུ་ཡི་རང་ཡོད་ལ་ནི་རྣམ་པ་ཚོས་དངོས་གནས་འདི་ལ་དཀའ་ལས་མང་པོ་ཞིག་བསྐྱོན་རེད་པ། བྱས་ཙང་ངའི་སེམས་ནང་ཚོར་ཐུབ་འདུག་དངོས་གནས་ཁོ་རང་ཚོར་བ་སྐྱེ་ཐུབ་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་དངོས་གནས་བོད་ཀྱི་གཟི་བརྗིད་རེད། གཤམ་ལ་ངས་འདི་བྱུག་སྟངས་ག་འདྲ་ཡིན་མེད་ད་དེ་ཚང་མ་རྣམ་པ་ཚོ་ལ་ཁྱུག་ཙམ་ཞིག་སྟོན་ཡ་ཡིན། བྱས་ཙང་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། གྲོགས་པོ་གྲོགས་མོ་ཚོ། ད་འདི་གངས་ལྷ་མེ་ཏོག་གི་ཨ་ནི་ཐོན་རྫས་གསར་པ་འདིར་འདུག་དེའི་མིང་ལ་ཨ་ནི་ལྷད་མེད་ཀྱི་ཤ་གསོས་ཕྱེ་མར་ལབ་འདུག་ཨིན་ཇི་ནང་བཤད་པ་ཡིན་ན་ཕེ་སི་པེག་ལབ་རེད་པ། འོ་འདི་བེད་སྤྱོད་བཏང་སྟངས་དང་བྱུག་སྟངས་དེ་ཚོ་ངས་ངོ་སྤྲོད་མདོར་བསྡུས་ཅིག་བྱས་ཡིན་པ། རྣམ་པ་ཚོ་ལ་ཕན་ཐོགས་ཐུབ་པའི་རེ་བ་ཡོད། ངས་ཕོར་པ་དེ་མི་ནི་སོ་ཞེས་པའི་ཚོང་ཁང་དེ་ནས་ཉོས་ཡིན་པ། གལ་སྲིད་ཁྱེད་རང་དགོས་པ་ཡིན་ན་དེ་གོང་ཁེ་པོ་ཞེ་དྲག་རེད་ཤག་ཨ་ནི་དེ་བྱུག་སྟངས་ག་འདྲ་འདུག་ལབ་ཡིན་ན་ང་ཚོ་ཞིབ་ཞིབ་འདུག་དེ་རྩམ་པ་ནང་བཞིན། ཨ་ནི་དེ་སོ་སོའི་གདོང་ལ་ག་ཚོད་དགོས་མེད་སོ་སོས་ཧ་གོ་རེད་པ། འོ་བྱས་ནས་ང་རང་ཡིན་པ་ན་ཐུར་མ་གཉིས་ཏག་ཏག་རེད་ཤག་ཨ་ནི་དེའི་ནང་ལོགས་ག་རེ་སྤྲད་འདུག་ལབ་ཡིན་ན་ཞོ་དང་འོ་མ། ཨ་ནི་ཆུ་ག་རེ་སྤྲད་ནའི་འགྲིག་འདུག་ཨ་ནི་དེ་རིང་ངས་ཆུ་དང་སྦྲང་རྩི་མཉམ་དུ་སྤྲད་ཡིན་པ། འོ་འདུག་སྦྲང་རྩི་སྤྲད་ནའི་ཡག་པོ་རེ་ཞིག་འདུག་ཨ་ནི་ད་ཐུར་མ་གཉིས་ནས་ཆུ་དེ་དེ་རིང་ཏིས་མང་དྲགས་ཉེར་བྱས་སོང་། ག་རེ་བྱས་ལབ་ན་ཐུར་མ་གཅིག་ཏག་ཏག་རེད་ཤག་ཨ་ནི་སྦྲང་རྩི་དེ་སླ་པོ་རེད་པ། འོ་འདི་བྱས་ནས་གལ་སྲིད་ཁྱེད་རང་ཆུ་ཐུར་མ་གཅིག་དང་སྦྲང་རྩི་ཐུར་མ་གཅིག་བླུགས་ན་ཏག་ཏག་རེད་ཤག་སླ་དྲགས་པ་ཡིན་ན་ཡང་ཐིགས་པ་ མར་གདོང་ནས་མར་ཟག་སླེབས་འདུག་ཐིགས་པ་རྒྱག་སླེབས་འདུག་བྱས་ཙང་ཏིས་གར་པོ་བཟོས་ན་ཡག་པོ་འདུག་གདོང་ལ་ཡག་པོ་བྱས་བསྡད་རེད་བ། འོ་བྱས་ཨ་ནི་འདི་བཟོས་ཚར་སོང་ན་ཨ་ནི་ཁྱེད་རང་དཀྲུག་དཀྲུག་ཡག་པོ་བཏང་ཡག་ཤག་ང་ཚོ་ནམ་རྒྱུན་ཞོགས་ཀས་རྩམ་པ་ཟ་དུས་ཙམ་པས་སྐྱུར་མར་ལྡག་ཡོད་བ། འོ་འདི་ནང་བཞིན་དཀྲུག་དཀྲུག་བཏང་ཡག་ཤག་ཨ་ནི་ད་ཕ་མ་ཡིན་རྒྱུ་ཚོས་ཧ་གོ་ར། སོ་སོའི་སྤུ་གུ་ལ་ངས་མཐོང་སོང་། སྤུ་གུ་ལ་ཁ་ལག་སྤྲད་དུས་བསླབ་པ་ཞིག་སྤྲད་འདུག་འོ་འདི་ནང་བཞིན་ཨ་ནི་དཀྲུག་དཀྲུག་བཏང་བསྡད་ཤག་དཀྲུག་དཀྲུག་བཏང་ཚར་བའི་རྗེས་སུ་ཨ་ནི་སོ་སོའི་གདོང་གཙང་མ་བཀྲུ་ཡག་ཤག་ཁ་ཤས་ལབ་ན་ང་ཚོ་ཕྱི་ལོགས་ཉི་མ་གང་ཚ་ཕྱི་ལོགས་འགྲོ་དུས་ཙམ་པས་ཨ་ནི་གདོང་ནང་ལོགས་ལ་མཁའ་རླུང་བཙོག་པ་དང་མོ་ཊའི་ད་མཁའ་རླུང་འདི་ཚོ་དང་ཨ་ནི་ད་ཁ་ལོ་རེ་ཐལ་ལ་དང་འདི་ཚོ་ཡོད་རེད་པ། འོ་འདི་བྱས་ནས་གདོང་གཙང་མ་བཀྲུས། གདོང་གཙང་མ་བཀྲུས་ཚར་བའི་རྗེས་སུ་ཨ་ནི་ཁྱེད་རང་གདོང་ཁྱོན་ཡོངས་ལ་ཚང་མའི་སྒང་ལ་འདུག་སེ་བྱུག་ཡག་ཤག་ད་འདི་ཕན་ནུས་ག་འདྲ་འདུག་ལབ་ཡིན་ན་པགས་པའི་གཉན་ཚད་འཇོམས་པ་ལབ་ན་ང་ཚོ་གདོང་ལ་ཤ་བཏགས་སྐྱེ་ཡ་དང་གྲུ་ཐིག་སྐྱེ་ཡ་དང་དེ་ནང་བཞིན་གྱི་གདོང་ལ་འདི་སྐྱེ་གི་འདུག་ག་རེ་ཐོར་པ་པར་ཆས་ལྷག་ཡ་དང་ཐོར་པ་སྐྱེ་ཡ་དང་འདི་སྐྱེ་མང་པོ་སྐྱེ་གི་འདུག་འོ་འདི་འདི་ཚོ་ཚང་མ་ཡལ་ག་ལེ་ག་ལེ་ཡལ་འགྲོ་ཡ་དང་དེ་ནང་བཞིན་གྱི་ང་ཚོའི་གདོང་ལ་ད་ཞག་རྩི་མང་པོ་ཡོད་རེད་པ། གཡུ་སྔོ། ཨིན་ཇི་ནང་ལབ་ཡིན་ན་open pores་ལབ་པ། གཡུ་སྔོ་ནང་ལོགས་ལ་ཨ་ནི་ཞག་རྩི་མང་པོ་དང་ད་ཚོ་ཐལ་ལ་དང་འདྲ་མང་པོ་ཡོད་རེད་པ། འོ་འདི་ཚོ་ཚང་མ་མེད་པ་ཆགས་ཡ་དང་འདྲ་གི་ཁྱད་ཆོས་ཤིག་འདུག་ལ་ནི་ཨ་ནི་ཁྱེད་རང་གདོང་འཇམ་པོ་ཆགས་ཡ་དེ་འདྲའི་ཁྱད་ཆོས་ཤིག་འདུག་ཨ་ནི་དེ་བྱུག་སྟངས་ག་འདྲ་རེད་ལབ་ཡིན་ན་བདུན་ཕྲག་གཅིག་ལ་ཐེངས་མ་གསུམ་བྱུག་ནའི་འགྲིག་འདུག་གཉིས་བྱུག་ནའི། ང་རང་ཡིན་ན་ཐེངས་མ་གཉིས་བྱུག་ཡིན་པ། འོ་འདི་མང་ཆེ་དགོང་དག་ཉལ་ཁ་ལ་མོ་བྱུག་ཡོད། ཨ་ནི་བྱུག་ཚར་བའི་རྗེས་སུ་ཁྱེད་རང་སྐར་མ་10་ནས་20་བར་དུ་བཞག་ཡ་རེད་ཤག་ཆུ་ཚོད་ཕྱེད་ཀ་བཞག་ནའི་འགྲིག་འདུག་ཨ་ནི་དེའི་བར་དུ་ལ་གདོང་བྱུག་ཚར་སོང་ན་ཁྱེད་རང་ཉོབ་པ་ཡིན་ན་གཞས་འཁྲབ་ནའི་འགྲིག་འདུག་ཁྱེད་རང་ལུས་རྩལ་རྩེ་ནའི་འགྲིག་འདུག་ཁྱེད་རང་ནང་གཙང་མ་བཟོས་ནའི་དེབ་ཀློག་ནའི་ད་སོ་སོ་ག་རེ་དགའ་ཡོད་ནའི་བྱེད་ནའི་འགྲིག་འདུག་བྱས་ཙང་ད་རྒྱུ་ཆ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན་རྒྱ་གར་གྱི་སོ་ཤིང་ཙན་དན་དཀར་པོ་སྲན་མ་ལྗང་གུ་ལ་སོགས་པ་རེད་ཤག་ཨ་ནི་འདི་བྱུག་ཚར་སོང་གདོང་གཙང་མ་ཆུ་བཤལ་བཏང་ཤག་ཡི་ཙི་རྒྱག་མ་ད་ཆུ་བཤལ་བཏང་། ཆུ་བཤལ་བཏང་ཚར་སོང་ན་ཨ་ནི་འདི་སྐམ་གདོང་སྐམ་ཚར་བ། ཨ་ནི་ང་ཚོ་གངས་ལ་མེ་ཏོག་གི་ཤ་བཟོས་བྱུག་པ་འོ་འདི་ཨ་ནི་འདི་གདོང་ཁྱོན་ཡོངས་ལ་བྱུག་པ་ཡིན་ན་ཡག་པོ་ཞེ་དྲག་འདུག་ལ་ནི་ངས་མང་ཆེ་དགོང་དག་ཉལ་ཁ་ལ་མོ་བྱུག་ཡོད་པ་འོ་འདི་ཡག་པོ་ཞེ་དྲག་འདུག་ཁ་ཆེ་ལབ་ན་འདི་ཞག་རྩི་ཁོག་ཁོག་རེ་བྱས་ན་དགོང་དག་ཡག་པོ་འདུག་ཨ་ནི་ཁྱེད་རང་མཇིང་པ་དང་ལག་པ་ཚང་མ་ལོ་ག་པར་བྱུག་ནའི་འགྲིག་གི་འདུག་ཨ་ནི་བྱས་ཙང་འདི་རྣམ་པ་ཚོ་ལ་བེད་སྤྱོད་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་ཨ་ནི་མཐའ་མ་དེ་གུས་མོ་ང་རྒྱབ་སྐྱོར་གནང་མཁན་གྱི་སྤུན་ཟླ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་ང་ཚོའི་གངས་ལ་མེ་ཏོག་གི་ཚོང་རྟགས་དང་ཨ་ནི་རི་མོ་མཁས་ཅན་བ་སྐལ་བཟང་བདེ་སྐྱིད་ལགས་དང་ད་ང་ཚོའི་ཕྱུ་པ་བཟོས་གནང་མཁན་དང་འདི་གཞོན་སྐྱེས་གསར་གཏོད་ཅན་མང་པོ་ཡོད་རེད་པ། ཁོང་རྣམ་པ་ཚོ་ལ་རྒྱབ་སྐྱོར་གང་མང་མང་གནང་མཁན་དང་ཨ་ནི་ད་ལྟའི་གངས་ལ་མེ་ཏོག་གི་ཤ་བཟོས་ཕྱེ་མ་འདི་ཡིན་པ་ཡིན་ནའི་རེད། དངོས་གནས་ཡག་པོ་ཞེ་དྲག་འདུག་ལ་ནི་མི་མང་པོ་ཅིག་ཡང་ང་གི་སེམས་ཉི་མ་སྐད་ཆ་དྲིས་འདུག་གདོང་ཤ་རྩི་ཡག་པོ་ཆགས་ཡ་ལ་ཞག་རྩི་བྱུག་ཡ་གཅིག་པུ་མ་རེད། འདི་རེད། དངོས་གནས་རེད། ང་ཚོ་ཤ་རྩི་ཡག་པོ་ཆགས་ཡ་དང་གཟུགས་པོ་བདེ་པོ་ཆགས་ཡ་ལ་ག་རེ་བྱེད་དགོས་རེད་ལབ་ཡིན་ན་ལུས་རྩལ་རྩེ་ཡ་དང་ཁ་ལག་ཡག་པོ་ཟ་ཡ་དང་ཤིང་ཏོག་མང་པོ་རིགས་ཟ་ཡ་དང་ཨ་ནི་ད་junk food་ལབ་རེད་པ། ཨིན་ཇི་ནང་བཤད་པ་ན་གད་སྙིགས་ཁ་ལག་ཁ་ལག་དེ་འདྲ་སྣུམ་ནང་མང་པོ་སྐྲག་སྐྱོ་དང་ཁ་ཚ་པོའི་རིགས་དང་དེ་འདྲ་ཉུང་ཟ་ཡ་དང་སོ་སོའི་ངོས་ནས་ལུས་རྩལ་རྩེ་ཁ་ལག་ཡག་པོ་ཟས་སེམས་པ་སྐྱིད་པོ་བྱས་ཏེ་གཉིད་ཏག་ཏག་ཉི་མ་གཅིག་ནང་ཆུ་ཚོད་7་8་9་བར་དུ་གཉིད་ཁུག་ཡ་དང་ནི་རྟག་པར་ལུས་རྩལ་རྩེ་ཆུ་མང་པོ་བཏུང་འདྲ་བྱས་པ་ཡིན་ན་དངོས་གནས་ཁོ་རང་སོ་སོའི་ནང་ལོགས་ཡག་པོ་ཆགས། ནང་ལོགས་ཡག་པོ་ཆགས་པ་ཡིན་ན་ཕྱི་ལོགས་རང་བཞིན་མེད་པ་སྙིང་རྗེ་མོ་ཆགས་ཀྱི་ཡོད་རེད་པ། དེའི་སྒང་ལ་ང་ཚོས་ནི་གངས་ལ་མེ་ཏོག་གི་ཞབས་བསུ་དེ་ཚོ་བྱུགས་པ་ཡིན་ན་དངོས་གནས་ཁོ་རང་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལ་ནི་ཨ་ནི་དེ་གངས་ལ་མེ་ཏོག་གི་ཞབས་བསུ་དེ་ང་ཚོ་བུ་མོ་གཅིག་པོ་མིན་པ་བུ་ལ་བྱུགས་ནའི་འགྲིག་འདུག་ལ་ནི་སྐུ་ཞབས་ལགས་བྱུགས་ན་ནི་འགྲིག་འདུག་ལ་ནི་དེ་ནང་བཞིན་ཨ་ནེ་ལགས་བྱུགས་ན་ནི་འགྲིག་འདུག་སྤོ་ལགས་རྨོ་ལགས་ཨ་ནི་ཕྲུ་གུ་ཆུང་ཆུང་སུ་ཡིན་ནའི་བྱུགས་ན་འགྲིག་འདུག་འདི་ན་རྫས་རིགས་ཅིག་ཡོད་མ་རེད་ཁོ་རང་གིས་གསུང་གི་འདུག་ལ་ནི་ཁོ་རང་ལ་ཡིད་ཆེས་ཡོད་ལ་ནི་ང་རང་ད་ལྟ་བར་དུ་བྱུགས་ནི་དེ་འདྲའི་རྫས་རིགས་ཡོད་སྐྱོ་ཁ་ཤས་འདུག་ཞག་རྩི་སོ་སོ་གདོང་སྐྱིད་པོ་ཅིག་མེད་སྐྱོ་ཆེ་མིག་ཚ་ཆིག་འདུག་མིག་ནང་འཛུལ་ནས་ཁ་ནང་འཛུལ་ནས་ཅིག་ཁྱད་མཚར་ཞིག་སླེབས་འདུག་ཨ་འདྲ་ཅིག་བྱེད་མི་འདུག་མིག་ནང་འཛུལ་ནས་གལ་ཁུ་ཞིག་མི་འདུག་གངས་ལ་མེ་ཏོག་གི་ཞག་རྩི་དེ་དང་ཕྱེ་མ་དེ་དགོས་ཡོད་པ་ཡིན་ན་ཨ་ནི་མོ་རང་ཁ་པར་འདྲ་དེ་བཞག་བཞག་ཡོད། བྱས་ཙང་ཨ་ནི་ཁྱེད་རང་གིས་སོ་སོའི་རོགས་པ་ལ་རྔན་པ་སྤྲད་ཡག་པོ་འདུག་ལ་ནི་སོ་སོ་བེད་སྤྱོད་ནམ་རྒྱུན་འཚོ་བའི་ནང་བེད་སྤྱོད་བཏང་ཡ་བྱས་ནས་ཡག་པོ་འདུག་དེ་རིང་སྐད་བཤད་མཚམས་འདི་བྱས་ཡིན། རྣམ་པ་ཚོ་དངོས་གནས་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་སོ་སོ་སེམས་པ་སྐྱིད་པོ་བྱས་ནས་བསྡད། སོ་སོའི་མི་ཚེ་ནང་དཀའ་ངལ་ག་འདྲ་འཕྲད་པ་ནས་གལ་མ་རེད། དེ་ལ་གདོང་ལེན་བྱས་དང་འབྲས་བུ་གཡུར་དུ་ཟ་བ་ཞིག་ཐོབ་ཐུབ་པའི་ཨ་ནི་ཁྱེད་རྣམ་པའི་མི་ཚེ་ནང་ལ་བཀྲ་ཤིས་སྨོན་འདུན་མང་པོ་ཞུ་ཡ་ཡོད། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་མི་གུ་ག་ཉེར་བྱས་སོ་དགོངས་འགལ་མེད་ཅིག་ཨ་ནི་ཇུ་མེ་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ།